ཨོ་རྣམ་པ་ཚང་མ་ཁམས་བཟང་། ང་ཡིན་ན་རྔ་བའི་སྒོ་མང་སྒར་གི་ཡིག་གཟུགས་སྒྱུ་རྩལ་བ་ཕུན་ཚོགས་ཐུབ་ཆེན། ངའི་དྲ་མྱིང་ལ་པད་དཀར་འབངས་ཟེར་གི་ཡོད། དེ་གི་ད་ལོ་པདྨ་གསེར་སྨྱུག་རྟགས་མའི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་འགྲན་བསྡུར་ཆེན་མོ་འདིའི་ཐོག་དཔྱད་འདེམས་ཡོང་ནས་དེ་མོ་ཟིག་ཡིན། དེ་གི་འདི་ལོ་སྔོན་མ་འདི་ཧྥུའུ་ཏན་གྲོང་ཁྱེར་ནས་དཔྱད་འདེམས་ཡིན་ནི་རེད། དོ་ཚིགས་འདི་པདྨ་ཚུལ་ཁྲིམས་བཟོ་རིག་སློབ་གྲྭའི་ནང་འདི་ནས་དཔྱད་འདེམས་ཡིན་ནི་རེད། དེའི་བརྒྱུད་རིམ་འདྲ་ཟིག་གི་མཚོན་ན། ད་ལོ་སྔོན་མ་ར་ད་ལོ་མཚོན་ན་ད་ལོ་གཅིག་གཅིག་ཡིག་གཟུགས་གྲངས་ཀ་མང་ནས་སྤུས་ཚད་ཧ་ཅང་མཐོན་པོ། ད་སྔ་ན་བལྟས་ན་ཞིག་ཡ་མཚན་ཅིག་ཡར་རྒྱས་སོང་བ་གི་བསམ་གྱི་འདྲ་དེ་མོ་རེད། དེ་གི་དེ་ཡིག་གཟུགས་བརྩམས་ཆོས་གི་མང་ཉུང་ར་བཤད་རྒྱུ་མེད་གི་ར་ཚད་གཞི་གི་ཐོག་ནས་ད་ལོ་ལྷག་པར་དུ་ཅིག་བཟང་གི་བསམ་གྱི་གི་དེ་མོ་གི་ཚོར་སྣང་བྱུང་ནོ་དེ་ཡིན། ད་འདི་འགྲན་བསྡུར་འདི་ལྟ་བུ་ཟིག་མཚོན་ད་ན་སྤྱིར་ན་འདི་རེད། ས་གནས་གི་ཁྱབ་ཁོངས་ཉུང་ཉུང་མ་ཡིན་པར་རྒྱལ་ཡོངས་ལ་ཁ་ཕྱོགས་ནས། དེ་མོ་དེ་རྒྱལ་ཡོངས་ཡོངས་རྫོགས་ལ་ཁ་ཕྱོགས་ནས་ཁིར་གི་དེའི་ཐོག་ནས་བརྩམས་ཆོས་འབྲི་ཐུབ་ནི་གང་ཟིག་ཡིན་ན་ཚུར་ཞུགས་ན་ཆོག་ནོ། འདི་དག་ཞིག་གི་དགེ་མཚན་བླ་ན་མེད་པ་རེད། དེ་གི་ད་འདིའི་ཡིག་གཟུགས་འགྲན་བསྡུར་འདི་སྐབས་གསུམ་པ་ལོག་འདུག་གི། པདྨ་ཚུལ་ཁྲིམས་གི་ཁོང་གི་འདིའི་ཡིག་གཟུགས་འགྲན་བསྡུར་དེ་སྤེལ་ནི་ར་ད་ཐེངས་སྐབས་གསུམ་པ་རེད། སྤྱིར་ན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་2017་ལོ་ནས་ད་བར་དུ་བཙུགས་ནོའི་དགེ་མཚན་དེ་བླ་ན་མེད་པ་ཟིག་ནོ་དག་ཞིག་གི་ང་རང་འདྲ་ཟིན་ན་དེའི་ངོས་འཛིན་ཡོད། དེ་མོ་ཟིན་ད་མུ་ནས་མུ་ད་འདི་ཡིག་གཟུགས་དུས་ཆེན་དང་འབྲེལ་བའི་འདི་ཡིག་གཟུགས་འགྲན་བསྡུར་དུ་ད་འོང་མུ་མཐུད་དུ་ཞིག་སྤེལ་ཐུབ་རྒྱུའི་རེ་བ་འདྲ་འདྲ་དེ་མོ་ཡོད། བཀའ་དྲིན་ཆེ།